གོན་བྱོས་ར། ཨ་འདི་ཡོད་ཨ་ཅི་ཆོ་བསམ་སོང་། ཨ་ནི་ལྟ་དུས་ཨིན་ཊྲོ་ཌག་ཤན་པར་ཅིག་ཡོད་མ་ར། ངས་ཉི་མ་སྐད་ཆ་བཤད་ཚར་དགོས་ཅིག་ཡོད་ར། འོ་འདི་ནོར་ནས་ངས་ཌི་ལིཊ་བྱས་ཤག་ཨ་ནི་འོ་འདི་ད་ང་གོ་ནི་ད་བི་ཌིའོ་འདི་ག་རེ་སྐོར་ལ་ཡིན་ན་ང་ལབ་བསམ་སོང་ར། བི་ཌིའོ་འདི་ག་ལབ་ན་ང་ད་པར་ཊའིམ་ལས་ཀ་བྱེད་ས་སྐོར་ལ་རེད་ར། འོ་འདི་དུས་ང་ཉི་མ་ལཱ་སི་རེད། ཨ་ནི་འོ་འདི་དུས་ངས་བརྙན་ཐུང་ཁ་ཤས་ཤིག་ལེན་ཡིན་པ། འོ་འདི་ང་ཨེ་ཌིཊ་བྱེད་བསམ་སོང་ར། ཨ་ནི་འོ་འདི་དུས་ཧ་གོ་ས་རེད། ད་ལྟ་གཞི་ནས་ཨིན་ཊྲོ་ཌག་ཤན་པར་དེ་མེད་པ་ཡོད་ར། ཨ་ནི་འོ་འདི་ལབ་ཡིན་ད་ར། ཨ་ནི་ང་པར་ཊའིམ་ཇོབ་བྱེད་ས་དེ་འདི་རེད། ག་ཌེན་ཨེ་ཤ་རེ་སི་ཊོ་རན་རེད་ར། ཨ་ནི་སྦེང་ལོར་ལ་ཡོད་མཁན་མང་ཆེ་ཚང་མ་ཧ་གོ་གི་རེད། ཨ་ནི་གལ་སྲིད་ཕྱི་ལོགས་དེ་མ་ལ་ནས་པི་ནས་མང་ཆེ་ལོ་ད་ཧ་གོ་གི་རེད། ད་བོད་པའི་ཟ་ཁང་ལབ་དུས་བསྟན་འཛིན་ཟ་ཁང་ཡང་མིན་ན་ག་ཌེན་ཨེ་ཤ་ལ་ད་མང་ཆེ་སྐད་གྲགས་ཆེན་པོ་འགྲོ་རེད། ད་ཕར་སྦེང་ལོར་ལ་ཟ་ས་བོད་པ། ཨ་ནི་འདི་གའི་ད་གང་ཞིག་ད། ཁ་ལག་ཡིན་ན་ཁོང་ཚོ་གི་ཁ་ལག་ཞིམ་པོ་ཡོད་རེད། གོང་དཔེ་ཏག་ཏག་ཡོད་རེད། ཨ་ནི་ནང་ལོགས་ཀྱི་བསྡད་ས་ཚང་མ་ཡག་པོ་ཡོད་རེད། ཀ་རོ་ཀི་བཏང་ང་འགྲོ་ད་ཚང་མ་ཡག་པོ་ཡོད་རེད། མི་ཚོ་པར་ཊི་སེ་ལི་བྷི་རེཊ་བྱས་ནས་རེད། ག་རེ་སེ་ལི་བྷི་རེཊ་བྱས་ནས་མང་ཆེ་ཚང་མ་ཕར་སླེབས་འདུག་ར། བོད་པ་འགྲོ་ད་སུ་འགྲོ་ཡིན་ནས་ཡོད་ར། འོ་འདི་ས་ཆ་ཡག་པོ་རེད་ལབ་ཡིན་ད། ཨ་ནི་འོ་འདི་ལ་པར་ཊའིམ་ཇོབ་བྱས་ཡོད། ཨ་ནི་འོ་འདི་ད་རིང་ཉིན་མོ་ལཱ་སི་རེད། ཨ་ནི་ད་ངས་སྟོན་དགོས་བསམ་སོང་། ད་ང་ཀོ་ལེཇ་ནས་མར་འགྲོ་ཡིན་པ། ཨ་ནི་ཀོ་ལེཇ་ཕྱི་ལོགས་ལ་བྷས་སྒུག་ས་ཡོད་རེད། བྷས་སྒུག་ཨ་ནི་དེ་ནས་ཌའི་རེག་ཕོ་རམ་ལ་རེད་ནས་ར་བྷས། ཨ་ནི་ཕོ་རམ་ནས་ཕྱིན་ནས་ཨ་ནི་ལས་ཀ་བྱེད་ས་གོམ་པ་རྒྱན་འགྲོ་མིན་གྲངས་ཚོ་ཡོད་རེད། ཨ་ནི་འོ་འདི་ད་ང་བྷས་སྒུག་པར་འགྲོ་ཡིན། ཚང་མ་ལོ་རེ་རེ་བཞིན་གཟིགས་རོགས་གནང་། འདི་ཚང་མ་སའིན་སི་ག་ཞིག་འཛིན་གྲྭ་རེད་ར། འདི་ལའིན་ཚང་མ། ད་ང་འདི་ལིཕ་སྒུག་ཡ་ཡིན། གྲའུནཌ་རེད། མི་མང་ཚང་མ། དེ་ཕ་ཡི་འཛིན་གྲྭ་དེ་ང་ཚོ་བ་ཞིག་རེད། བི་ལོག་དེ་གཉིས་ཀ་ནེག་རེད། བི་ལོག་དེ་གཉིས། འོ་དེ་ལིཕ་ནང་འགྲོ་ཡོད། ཨ་ནི་དེ་ལ་རོལ་སི་ཀི་ཆེན་དེ་ཨ་ནི་ཁ་ལག་རེད། རོལ་ཞིམ་པོ་དཔེ་ཡོད་རེད། ཚང་མ་དེ་ལ་ཚང་མ་ཡོད་རེད་ཡ། ཁོ་ད་ལྟ་ལ་ཨིན་ཏེ་འགྲོ་རེད། ད་ང་འགྲོ་འདོད་ཡོད། བྷས་སྒུག་བྷས་སླེབས་རེད། ཊི་ཀེ་ཊི་སྤྲོད་ཡིན་ད་ར། བྷས་ཞུ་རྒྱག་ད་ར། བྷས་ད་ཁོ་སིག་ནལ་ལ་བུ་ཅིག་གི་ད་70་རེད། ཨ་ནི་ངས་ཕར་སིག་ནལ་ཕྱིན་ནས་བྷས་གཞན་པ་ལེན་འོ་རེད་ཡ། ཕོ་རམ་ད་འོ་འདི་ལས་སྒོར་མོ་10། ད་འདི་བྷས་ན་ར་ཞིག་རྩེ་རྩེ་ཡིན་ད། ཁོ་ར་ཤི་ར་ཕ་ཅི་སའིཌ་འགྲོ་རེད་ཡ། ཕ་སའིཌ་བྷས་ཞིག་སྒུག་རེད་ད། ཕོ་རམ་ལས་སུ་དེ་བྷས་དེ། སྐར་མ་15་གོམ་པ་རྒྱག་འགྲོ་རེད་ཡིན་མ། ཀོལ་ཀ་ཕི་ཤི་གཏོང་བ་བསམ་སོང་ཡ། སྔོན་མ་ནས་གཏོང་བ་གཏོང་བ་བསམ། གཏོང་བ་ར་མ་སོང་ད་ཡང་ཀོལ་ཀ་ཕི་ཤི་གཏོང་། མེང་གོ་ཤེག་འགྲོ་ཤི་མ་ཡིན་པ། ཀོལ་ཀ་ཕི་གཏོང་བ་བསམ་སོང་ད་ར། ཀོལ་ཀ་ཕི་ཁོ་རང་ཚོ་ར་ཡིན་ནས་མེང་གོ་ཤེག་ཏུ་ཞིག་ཞིམ་པོ་འགྲོ་ཤི་གཏོང་སོང་། ཨོན་ལའིན་ཨོ་ཌར་བྱས་ད། ཨོ་ཌར་བྱས་ད། 13་ཟེར་ཏེ། ཤི་དང་། ད་ལྟ་སྟོང་པ་རེད་ཤི་ད་བ་རོ། ད་ཡ། འདི་ཀེན་སེལ་བཏང་ཞིག་ར་སི་གི་གི། ད་དེ་རེད་ང་ཚོ་གཉིས། ཝེཇ་ལ་ཕིང་གཅིག་དང་། ཅི་ཁིན་ལ་ཕིང་གཅིག་རེད་དེ། འདུག་ཆུ་ཚོད་ཚ་པོ་ཆགས་འདུག་སེམས་ཅན། ས་མི་འདུག་ད་ནི་དེ་སོང་། ཁ་ལག་ཟ་ནི་ཁུ་ཟ་དེ་ཚང་མ་དེ། ཐམས་ཅད་ཆུ་ཚོད་5་ནས་ཕྱིན་ནས་སླེབས་ནས། བེ་བིས། ཀ་སི་ཊ་མར་གཅིག་རང་གཅིག་སླེབས་སོང་། ད་ཁ་ལག་ཟ་དེ་ཤ། ཡ་འུ་ཤིན་གཏོང་ད། དེ་ཡང་ཁ་ལག་ཟ་དེ་ཤ། ཀ་སི་ཊ་མར་ཟ་མི་འདུག་ད་སྟོང་པ་སྟོང་རྐྱང་རེད། ད་དེ་སི་མི་མང་པོ་འགྲོ་ལེ་སོང་། དེ་ལས་མི་དེ་སུ་ལ་ཞིག་ནས་འདུག་དེ། ཁོ་རང་ནི་ཇུས་ཡོད་ཀྱི་རེད། ཁོ་རང་ཇུས་ཡོད་རེད། རེད་དེ། རེད་ད། ལོ་སིམ་དུ་ར་དུ་འདི་མི་དེ་དེ་ཤ། ང་གཉིས་འཁྲུད་དེ་ཤི་ད་རེད། ཨ་ཡིན་མ་བྱུང་རེད་ཤི་ད་ངས་སྐྲ་བུར་སོང་། ཞོགས་པ་ཆུ་ཚོད་6་ཤ་ལ་ཡིན་དེ་ར། ཨ་ནི་ཡང་ཕྱིན་ནས་ཞོགས་པ་གཅིག་བྱེད་ཀྱི་དེ་ར་གཉིས་འཁྲུད་དེ་ཤི་ཐང་ཨེ་ཤི་རེད་ཤི། ད་ང་ཆུ་ཆགས་སོང་ད་ཆུ་དེ་ཞིབ་འཇུག་ས་འགྲོ་ཡིན་དེ་ར། འོ་དེ་ད་ང་ཤི་རེད་ཤི། ང་ལ་ཁ་ལག་སི་པེ་ཤལ་ཅེས་ད་ར་དེའི་འཕྲོ་དོ་ལས་ངོ་ཚ་ཤི་མི་དེ། ཁ་ལག་ཟ་སྟངས་དང་ཉག་ལེན་ད། ཨ་ནུ་ག་འདྲ་ཟ་ད་འོ་ཨིན་ཇི་རེད་ལེན་དེ། ད་འདི་མོ་དེ་ཐ་ལིང་ད་ཚང་མ་ཁྱི་ལེ་ད་མོ་སང་ཉིན་ད་འདི་ཆ་ར་ད་སང་ཉིན་ནས་ཡོད་མ་རེད་ལེན། ད་དེ་ཚང་མ་དེ་ཀེག་ད་ཚང་མ་ཉོ་ལེ་ཟེར་མོ་ལ་ནི་རྗེ་ད་ངུར་ད་འདི་སི་ད། ཚང་མ་ནི་ག་འདྲ་ཟེར་ད་ད་འོ་དེ། ངས་མཛུབ་མོ་འཐེན་ད། ཚུ་མིན་ས་ས་གཅིག་གཉིས་གསུམ། ཡིན་ད་གཅིག་གཉིས་གསུམ། ཨོ་ཉག་ར་གཅིག་གཉིས་གསུམ་ལ་ཟ་བྱེད་ཀྱི་ཡོད། ངས་སྐབས་ཐོག་ཟ་སོ་ལེ་དེ་ཐོང་ཟ་ད་ཚང་མ་ལོ། ཧོ་སི་ཊེལ་སླེབས་ཏེ་ད། ཧོ་སི་ཊེལ་འགྲོ་རེད། ཧོ་སི་ཊེལ་སླེབས་སོ་ད། ཁྲུས་རྒྱག་ཡིན་པ། གདོང་པ་འཇུག་རྒྱུ་ཡིན། ད་བློ་ཡག་པོ་མི་འདུག་ཡ། ཚང་མ་ཉལ་བསྡད་ཤག་ཆུ་ཚོད་11་ཆགས་སོང་ཞིག་དང་ང་ཡི་མིག་ན་ཡོད་ཞིག་དེ་ནས་ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། Bye. ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད།